ཤེས་པའི་ཉི་མ་བོད་ལ་ཤར། ཕྱོགས་བཞི་ཀུན་ནས་མུན་པ་སེལ། ཤན་ཆེན་ཚེ་ཁྲམ་ལོ་འདྲེ་ལ། བཀྲ་ལ་ཤེས་པའི་སྐུ་ཚེ་ཁྲི་ལོ་ཁྲི་ལོ་ཤོག། རྟེན་འབྲེལ་དུང་ཆེན་མཛེས་ལ་ང་། བཀྲ་ལ་ཤེས་པའི་དུང་ཆེན་མཛེས་ལ་ང་། ཐོས་བསམ་སྒོམ་པའི་རྩ་ཆེན་རྫོགས། ཀུན་མཁྱེན་ཚེ་ཁྲམ་ལོ་འདྲེ་ལ། བཀྲ་ལ་ཤེས་པའི་སྐུ་ཚེ་ཁྲི་ལོ་ཤོག། ཁྲི་ལོ་ཤོག། སྐུ་ཚེ་རི་རྒྱལ་ལྟ་བུ་སྟེ། བཀྲ་ལ་ཤེས་པའི་རི་རྒྱལ་ལྟ་བུ་སྟེ། ང་དང་ཉི་ཟླ་བཞིན་དུ་གསལ། མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ། བཀྲ་ལ་ཤེས་པའི་སྐུ་ཚེ་ཁྲི་ལོ་ཤོག། ཁྲི་ལོ་ཤོག། ཁྲི་ལོ་ཤོག། ད་ཞུ་ག་རེད། ཆེ་འགྲོ་བྱུང་མ་རེད། མ་རེད་ཅུ། ཏང་ཏང་ཏོ་ཁོ་མ་རེད་ཕུས། ཁོ་གཉིས་ཁ་བཏགས་ཕུལ་ག་འགྲོ་བ་རེད། བསྟན་སྲིད་དེ་ད་དུང་གིབ་ཨབ་བྱེད་ཀྱི་མི་འདུག་སྟེ། ད་སོ་སོ་གོན་ཤག་སོ་སོ་གོན་ཤག་ད་ཡང་ད་མ་ཡོང་གི་མི་འདུག་པས་ས། མ་རེད་ཡ་ལྟ་གི་མི་འདུག་ཡ། མ་ལས་ཡོང་གི་མི་འདུག་གིབ་ཨབ་བྱེད་མི་འདུག་སྟེ། སུ་ལ་ཕུལ་བའི་མགོ་ཚོས་མི་འདུག་ཨོ་མ་མ་གི་མགོ་ཚོས་མི་འདུག་བླ་མ་གི་མགོ་ཚོས་མི་འདུག་ད་ཡོང་རོགས་བྱེད་ས་མ་རེད། གང་གིས་ཐུགས་རྗེས་གསུངས་པ་ཞིག་གང་ཤར་རྟོག་པའི་ངོ་བོ་སོ་མ་ནི། མ་བཅོས་དོན་ལ་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས། ལམ་དུ་ངོ་བོ་ཆོས་སྐུ་གསུངས་པ་ཞིག་ཅི་ཡང་མ་ཡིན། ཅིར་ཡང་འཆར་བ་ལ། མ་འགགས་རོལ་པ་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཤོག་གྲངས་དྲུག་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་དང་སྡུག་བསྔལ་མེད་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་ བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ ཅིག། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པ་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་པ་ཕྱག་འཚལ་ལོ། རྣམ་པར་འདོད་ཆགས་བྲལ་བའི་རྒྱུ། དགེ་བའི་ཉེས་ཚོགས་ལས་གྲོལ་ཅིང་། གཅིག་ཏུ་དོན་དམ་མཆོག་གྱུར་པ། གཞིར་གྱུར་ཆོས་ལ་ཕྱག། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། བླ་མ་སངས་རྒྱས་བླ་མ་ཆོས། ལམ་གྱི་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་རྡུལ་དཔག་ཡས་རྣམས་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ཕུན་ཚོགས་ས་ཐོབ་ལེགས་ལྡན་ནུབ་པ། དེ་དགའ་བདེ་འགྲོ་མི། ཕྱག་འཚལ་ལོ། མཚན་མཆོག་ལྡན་པ། ཆོས་འབྲེལ་བསྡུས་བསྡུས་ཅིག་དེ་ནས་འབྲི་གུང་སྐྱོབ་པས་མཛད་པའི་དེ་ནས་སྒྲོལ་མ་སྐྱབས་སྦྱིན་མ་ཞིག་ཏུ་ཞུ་ཡིན། ཅི་ལྟར་འདི་ཉན་ཏེ་སྒྲོལ་མའི་སྐོར་ཞུས་ན་རྗེ་བཙུན་སྒྲོལ་མ་འདི་སྔ་ས་ཞིག་གསུངས་འདུག་བ། དེ་འདི་བསྐལ་པ་བཟང་པོ་དེ་ནས་འདི་སྙེད་ལ་ཡི་འཇིག་རྟེན་གྱི་ཁམས་སྣ་ཚོགས་ཞེས་བྱ་བའི་ཁམས་སུ་དེ་བཞིན་གཤེགས་པ་ལྔ་བརྒྱ་ཞུ་ཉེ་ཅིག་དེ་བཞིན་གཤེགས་པ་ལྔ་བརྒྱ་ཞུ་ཉེ་གི་དེ་ནས་དེའི་གི་That's how you can ལ་ཡ་དེ་ནས་སྦྱིན་བདག་རྒྱལ་པོ་ཟླ་བ་ཞུ་ཉེ་ཅིག་དེ་ལ་སྲས་མོ་དེ་ནས་ཟླ་བ་ཡི་བཀྲ་ཤིས་བདེ་ལེགས། མིང་ཅན་ཅིག་བྱས་ཏེ་སངས་རྒྱས་ལ་དེ་བཞིན་གཤེགས་པ་ལྔ་བརྒྱ་ལ་ བཀྲ་ཤིས་བདེ་ལེགས། མཆོད་པ་ཕུལ། བཀྲ་ཤིས་བདེ་ལེགས། དེ་ནས་ བཀྲ་ཤིས་བདེ་ལེགས། ད་བྱིན་རླབས་གནང་སྟེ་དེ་བཀྲ་ཤིས་བདེ་ལེགས། Come on, girl. ཡུལ་དུས་དེ་ནས་ I get you like a ད་ལྟ་སྲས་མོ་ཟླ་བ་གི་དགོངས་པ་ལ་དེ་ནས་ད་སྐྱེས་པའི་ལུས་ལ་བརྟེན་ནས་སེམས་ཅན་འགྲོ་དོན་བྱེད་མཁན་ད་མང་པོ་འདུག་ད་ཡིན་ན་བུད་མེད་ཀྱི་ལུས་ལ་བརྟེན་ནས་འགྲོ་དོན་བྱེད་མཁན་ཞིག་ཡོད་རེད་འདུག་ད་ངས་བུད་མེད་ཀྱི་ལུས་ལ་བརྟེན་ནས་དེ་ནས་སེམས་ཅན་གྱི་འགྲོ་དོན་བྱེད་བསམ་པའི་དེ་ནས་ཐུགས་བསྐྱེད་བླ་ན་མེད་པ་ཅིག་གནང་ནས་དེ་ནས་ཚོགས་བསགས་སྒྲིབ་སྦྱང་མང་པོ་ཞིག་གནང་ནས་དེ་ནས་དེ་འདྲ་བྱུང་འདུག་དེའི་སྐབས་ལ་དེ་ནས་རྒྱལ་པོའི་མཆོད་གནས་དེ་འདི་ལྷ་ཁང་ནང་རྒྱལ་ཁང་ནང་མཆོད་གནས་ཤིག་ཡོད་ས་རེད། མཆོད་གནས་དེའི་རྩ་ལ་ཅིག་ཕུལ་དུས་མཆོད་གནས་དེ་ད་ཁྱེད་རང་དཔེ་ཡག་པོ་རེད། དེ་ནས་ད་ You do that please so many times. ཉམས་ལེན་དཔེ་མཐར་ཕྱིན་པ་རེད་ད། ཚེ་འདི་རྗེས་ལ་ཚེ་ཕྱི་མ་ད་ཁྱེད་རང་སྐྱེས་པ་ཅིག་ཏུ་སྐྱེས་ནས་དེ་བས་ཀྱང་གི་དེ་ནས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་རེད་ཟེར། ང་ཚོས་དེ་བཞིན་དུ་ཟླ་བ་ད་རྣ་བར་འགྲོ་མི་འདུག་བ། ད་ཡིན་གཅིག་མིན་གཅིག་ཁྱོ་ པ་གཅིག་གི་ལུས་ལ་སྐྱེ་དགོས་ཡ་རྒྱུ་མཚན་མི་འདུག་དགོངས་ནས་དེ་ནས་ཁོང་གིས་ཚིགས་བཅད་ཅིག་དེ་མཆོད་གནས་བླ་མ་དེ་ལ་ཚིགས་བཅད་ཅིག་གསུངས་འདུག་ཨ། འདི་ན་དོན་དམ་པའི་སྒོ་ནས། འདི་ན་སྐྱེས་པ་མེད་ཅིང་བུད་མེད་མེད། དོན་དམ་པ་ལ་དཔྱད་པ་ཡིན་ན། ཁྱོ་ག་ཟེར་མཁན་དང་སྐྱེ་དམན་ཟེར་མཁན་ཅིག་དོན་དམ་པའི་སྒོ་ནས་ཁྱད་ཡོད་མ་རེད། ཡོད་མ་རེད། བདག་མེད་གང་ཟག་མེད་ཅིང་རྣམ་རིག་མེད། ནི་ང་ཟེར་ནས་བདག་ཡོད་མ་རེད། གང་ཟག་ཡོད་མ་རེད། དོན་དམ་པའི་རྣམ་པར་རིག་པ་འདི་གའི་བསམ་བློ་ལ་འཁྲུལ་སྣང་རེ་ཡོད་མ་རེད། ཕོ་མོར་བཏགས་པ་འདི་ནི་ཡ་མ་ལ། ཁྱེད་རང་ཕོ་དང་སྐྱེས་པ་རེད། བུ་མོ་རེད། ཕོ་རེད་བརྟག་དཔྱད་བྱེད་ཡ་འདི་ནི་ཡ་མ་ལ། དོན་དག་མེད་པ་ཞིག་རེད། ད་དོན་མེད་ཀྱི་ལས་ཀ་ཞིག་རེད། དོན་མེད་ག་འདྲ་རེད་ཟེར་ན། འཇིག་རྟེན་བློ་སྣ་ལྷག་པར་འཁྲུལ་པར་འགྱུར། འཇིག་རྟེན་པས་དེ་ནི་ད་ཀུན་རྫོབ་ཀྱི་ཆོས་ལ་དེ་ནི་འཁྲུལ་པ་རེད། ཁོང་གིས་དོན་དམ་པའི་ཐོག་ལ་དེ་ནི་དེ་འདྲས་གསུངས་བྱས། འོ་དེ་ནི་ཁོང་དེ་བས་ཀྱང་གི་དེ་ནི་བུད་མེད་ཀྱི་ལུས་ལ་བརྟེན་ནས་དེ་སེམས་ཅན་འགྲོ་དོན་བྱེད་པ་དེ་ནི་རྗེ་བཙུན་སྒྲོལ་མ། སེམས་ཅན་ཐམས་ཅད་སྒྲོལ་བར་ཡེ་དང་སྒྲོལ་མ། དེ་ནི་སེམས་ཅན་ཐམས་ཅད་ཀྱི་མ་ལྟ་བུ་བརྩེ་བ་ཡིན་པས་སྒྲོལ་མ། འོ་ད་དེ་ལྟ་བུ་བྱས་བྱས་ད་འདི་བྱུང་བ་རེད། ཨ་ནི་འདི། ཨ་ནི། སྒྲོལ་མ་སྐྱབས་འགྲོ་དེ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དེ་འགྲོ་མགོན་ཕག་མོ་གྲུ་པའི་ཞབས་ལ་གཏུགས་ནས་དེ་ནས་ལྷོ་ཁ་ཟངས་རི་གདན་ས་ཀུན་ཏུ་བཟང་པོ་ནགས་ཁྲོད་དུ་ཡོད་པའི་སྒང་ལ་དེ་ནས་བླ་མ་ལོ་གསུམ་བསྟེན་ནས་དེ་ནས་ཕག་མོ་གྲུ་པ་ཞིང་དུ་གཤེགས་ནས་ཞིང་དུ་གཤེགས་ནས་དེ་ནས་ཐག་མི་རིང་བ་ཨི་ཆུང་ཕུག་ཟེར་ཡོད་དེ་དེང་སང་ལུང་པ་དེ་ན་ཨེ་ཨེ་ཟེར་ཨེ་ཡོད། ཁོང་གི་གདན་ས་ནས་ཐག་མི་རིང་བའི་ས་ནས་ལྷོ་ཁ་ཟངས་རི་ཤེལ་རྫོང་དུ་ཕུག་ཏུ་ཡོད། ལྷོ་ཁ་ཤེལ་ཐང་རྒྱལ་ཕོར་པ་ཁ་ཚུགས་པ་དང་ཕ་པ་སྟ། ཨ་ལེ་ལེ་ལེ། ཨི་ཆུང་ཕུག་པ་ཟེར་མཁན་དེ་ལ་དེ་ནས་སྔ་རྗེས་སུ་མཚམས་སྒྲུབ་པ་ཉམས་ལེན། ཨ་མ་ལ་སྤྲད། ཨ་མ་ལ་ཨ་མ་ལ་སྤྲད། ཨ་མ་ལ། མཛེ་ནད་སྙུང་བ་རེད། འོ་འདི་སྙུང་ནས་དེ་ནས་ཁོང་ད་བླ་མ་བཟང་པོ་འདི་འདྲས་ཅིག་བླ་མ་འདི་འདྲས་ཞིག་ལ་ད་ང་ཕལ་ཆེར་ཚེ་རྗེས་མ་ཅིག་འཕོས་ནས་སྐྱེ་བ་གཞན་དག་ཅིག་ལ་སེམས་ཅན་དོན་བྱས་ནས་ང་ཚོས་ངས་འཕོ་བ་ཞིག་རྒྱག་ནས་ཅིག་ཚེ་འཕོས་ནས་འདི་བྱེད་དགོས་དགོངས་དེ་ནས། ཞག་གསུམ་དྲུག་བཞི་ཉིན་མོ་ལ་མི་ཁོ་བོ་ལས་ངན་གང་བསགས་དང་། རྣལ་འབྱོར་གྱི་དབང་ཕྱུག་ཅིག་མིན་ནམ་བསམ། ཞག་གསུམ་ཕྱིན་ནས་ཉི་མ་བཞི་པའི་གི་ཉི་མ་དྲོས་ཅིག་ལ་ཡང་ལས་ངན་དུ་དག་སོང་། ཨ་ནི་རྣལ་འབྱོར་གྱི་སྐྱེས་བུ་ཞིག་ས་རེད། མགུར་བཞག་བྱས། ན་འདིའི་སྐབས་ལ་དེ་ན་མང་པོ་ཅིག་ཡི་དམ་ལྷ་སོགས་མང་པོ་ཅིག་ཞལ་མཇལ་ཡོད་ས་རེད། འདིའི་སྐབས་རྗེ་བཙུན་སྒྲོལ་མ་བདུན་ཅིག་ཞལ་མཇལ་ནས་རྩོམ་གནང་སྟེ་སྒྲོལ་མ་སྐྱབས་བདུན་མ་གསོལ་འདེབས་ཡག་ཏུ་བཟོས་གནང་སྟེ་ཨ་ནི་འདིའི་ལུང་ཅིག་ཞུ་ཡག་ཡིན་དུས་ཚོད་བྱས། ལྷ་དང་ལྷ་མིན་སྐྱོབ་པའི་ཡུམ། ཤཱཀྱའི་བརྟན་པ་ལ་ཐུག་སྟེ། ཕམ་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མའི་དབྱངས་ལ་མཆོད་པར་དེ་ནས་དེ་ལ་ཚིགས་བཅད་བདུན་ཅིག་འདུག་དང་པོ་དེ་འདི་རེད། ད་མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། དེ་སེམས་ཅན་ཀུན་ལ་བདེ་སྟེར་མ། བདག་འཇིགས་པ་ཀུན་ལས་སྐྱོབ་མཛད་པ། ད་རྗེ་བཙུན་སྒྲོལ་མ་མ་སྐྱེ་བ་མེད་པ། མ་དེ་ཤེས་རབ། བོད་ཤ་ཡོད་རེད། བོད་ཤ་ཡོད་རེད། ཨ་ནི་བོད་ཤ་ཡོད་རེད། ཡང་ས་ཡོད་མ་རེད་པ། གཅིག་ལ་གཅིག་ཡོད་མ་རེད་ད། ནང་པ་ཁང་ལ་ཕྱིན་ས་ནང་པའི་ཕུ་ཊི་ནང་ཕྱིན་པ་ཡིན་ན་ནང་པའི་དཀྱིལ་ལ་ནང་པ་དཀྱིལ་ག་པར་རེད། ནང་པ་ཤར་ག་པར་ལྷོ་ནུབ་ག་པར་འཛུལ་འདུག་ཟེར་ན་བཙུགས་ས་ཡོད་མ་རེད་པ། བློ་ཡི་ཡུལ་ལས་འདས་པ། དེ་ནས་དེ་ལྟ་བུ་ཞིག་དེ་ནང་པ། དེ་ནས་ལྷག་པར་དུ་ནང་པའི་དེ་ཚོ་སོགས་ལ་ཕྱག་ཆེན་རྒྱ་གཞུང་ད་དེ་ནས་འདི་ཕྱག་ཆེན་གངྒཱ་མ་ཏེ་རོ་པས་ནཱ་རོ་པས་གསུངས་པ་ནི་གངྒཱ་མ་དེ་ནས་ནམ་མཁའི་སྐོར་དེ་ནས་མ་ཚིགས་བཅད་ཕལ་ཆེར་ལྔ་དྲུག་ཡོད་དེ་ཡག་པོ་གཟིགས་གནང་ན་འདིའི་དོན་དེ། སྤྲོས་བྲལ་ནམ་མཁའི་མཚན་ཉིད་དེ་རྟོགས་ཐུབ་པ་རེད། འོ་དེ་ལྟ་བུ་བྱས། དེ་ནང་བཞིན་གྱི་ཐམས་ཅད་དེ་དང་དབྱེར་མེད་རེད། དེ་དང་ནང་བཞིན་གྱི་དེ་ནི་ཆོས་ཚང་མ་གི་རང་བཞིན་དེ་སྟོང་པ་ཉིད་ཀྱི་རང་བཞིན་དེ་དང་དབྱེར་མེད་ཁྱད་ཡོད་མ་རེད། ད་དུང་སློབ་མ་སོ་སོ་གི་དེ་གང་ཟག་སོ་སོ་གི་ལས་དང་ད་དེ་འདྲས་ཀྱི་སྣང་བ་དང་འདྲ་མ་འདྲ་ཅིག་ཡོད། དེ་འདྲས་ལ་བརྟེན་ནས་དེ་ཡུམ་རྫོགས་སངས་རྒྱས་པ་རྗེ་བཙུན་སྒྲོལ་མས་སྐྱབས་རོགས་གནང་། དམ་པ་ཚིག་བདུན་ནས་འདི་ད་འདི་འཇིག་རྟེན་མགོན་པོ་འཕགས་མ་སྒྲོལ་མ་ཞལ་གཟིགས་པའི་སྐབས་སུ་གསོལ་བ་བཏབ་པ་སྐྱབས་འདུན་མ་དྲངས་པ་བྱིན་རླབས་ཤིན་ཏུ་ཆེ་བ་ཆགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་དེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། མཉམ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་ཏུ་བརྙེས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལགས་སོ། ད་རེས་བྱང་ཨ་རིའི་ཀརྨ་པ་སྲི་ཞུ་ཚོགས་པའི་གི་ངོས་ནས་ཨ་ནི་ད་ལྟ་བྱམས་མགོན་རྡོ་རྗེ་འཆང་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་བསྐྱངས་ནས་ཨ་ནི་དེ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཨ་ནི་མུ་མཐུད་ནས་ང་ཚོ་སྲི་ཞུ་ཚོགས་པ་ལ་ཨ་ནི་ཐུགས་ཕན་དང་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་བདག་ཅག་རྣམས་ཀྱི་ད་ག་སོ་སྐྱབས་མགོན་རྒྱལ་བ་ཀརྨ་པ་ཨོ་རྒྱན་ནོར་བུ་འཕྲིན་ལས་མཆོག་གི་ཨ་ནི་ཅིག་སྐུ་རིམ་ལ་བར་ཆད་སེལ་བ་དང་ཨ་ནི་མཛད་འཕྲིན་བསྐྱང་ཐུབ་པའི་གི་སྨོན་ལམ་དང་རོགས་གནང་ཞུ་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་ད་ལྟ་བྱང་ཨ་རིའི་འབྲི་གུང་བཀའ་བརྒྱུད་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་གྱི་ཨ་ནི་སྒྲུབ་དཔོན་ཁྲི་ལས་སྙིང་པོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་བར་དུ་ད་ལོ་ཀརྨ་སྲི་ཞུ་ཚོགས་དབུ་འཛུགས་ནས་ད་ལྟ་བར་དུ་ཨ་ནི་བྱང་ཨ་རིའི་ཀརྨ་པ་སྲི་ཞུ་ཚོགས་པ་དང་ཨ་ནི་ང་ཚོ་བྱང་ཨ་རིའི་འབྲི་གུང་བཀའ་བརྒྱུད་ལྷན་ཚོགས་གཉིས་ལྷན་དུ་ལ་ཨ་ནི་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་ནས་སྲི་ཞུ་ཚོགས་པ་ལ་ཚུར་རྒྱབ་སྐྱོར་གནང་། དེ་འདྲ་བྱས་ང་ཚོ་ད་ལྟ་བར་དུ་དེ་འདྲ་ཞིག་བྱུང་བ་རེད། དེ་ལ་ཨ་ནི་མུ་མཐུད་ནས་དེ་འདྲ་ཞིག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་ཚང་མ་ད་ག་རེ་དེ་རྒྱུན་ལས་ཕེབས་པ་གནང་བ་ཡོད་ཕེབས་ཡོད་ས་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་རེས་ང་ཚོ་དེ་སྲི་ཞུ་ཚོགས་པ་ནང་ལོགས་དུས་རྒྱུན་དུ་ལ་ཡང་རྒྱབ་སྐྱོར་གནང་མཁན་གྱི་དེ་ག་ནང་བཞིན་གྱི་ཁྲ་འགུ་ལྷག་བསམ་ཚོགས་པ་རེད། ཨ་ནི་དེ་ག་ནང་བཞིན་བཀྲ་ཤིས་ལྗོངས་ཚོགས་པ་བྱས། ཨ་ནི་དེ་ག་ནང་བཞིན་ད་ལྟ་ང་ཚོ་ད་ནམ་རྒྱུན་དུས་རྒྱུན་དུ་ལ་དེ་ང་ཚོ་སྲི་ཞུ་ཚོགས་པ་ལ་དུས་རྒྱུན་དུ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ད་རེས་མང་པོ་ཕེབས་འདུག་ད་རེས་དེ་ཡིན་དུས་ག་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་མཛད་འཕྲིན་ཕྱོགས་ཀུན་ཏུ་རྒྱས་པའི། རིན་པོ་ཆེ། བཀྲ་ཤིས་བདེ་ལེགས་རིན་པོ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Nice. Oh, sorry, sorry.